ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་བོད་པ་གཅིག་གིས་རང་སྲོག་རང་སྐྱོང་བྱེད་རྒྱུ་གྲབས་ཤ་ཁང་ལ་སླེབས་ཏེ། ཨ་ནི་གྲབས་ཤ་ཁང་གི་མིང་ལ་ཊུར་ཇེམ་སི་རེད། ཨ་ནི་བརྙན་ཐུང་རོབ་ཅིག་བཟོས་འོ། ཨ་ནི་བུ་དེ་ཕེབས་ནས་གཟིགས་རོགས་གནང་། ཨ་ནི་ང་ཚོ་དེ་ཀལ་ག་རི་བཞུགས་མཁན་དེ་ཚོ་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། དེ་ཊུར་ཇེམ་སི་YYC དེ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་གནང་རོགས་གནང་། ཨ་ནི་དེ་བུ་དེ་དཔེ་གཙང་མ་འདུག་ཨ་ནི་ང་ཚོ་བོད་པ་སྤུ་གུ་ཕོ་གསར་ཅིག་གིས་ད་རན་བྱེད་ཀྱི་ཡོད་རེད། ངས་བུ་དེ་བརྙན་ཐུང་རོབ་ཅིག་བཟོས་གོ། ཨ་ནི་ཁོ་རང་མཆོད་ཁང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཆེ་མཆོད་གཤོམ་ཆུང་ཆུང་ཅིག་བཞག་ཤག་ཨ་ནི་དེ་སྲིད་ད་ང་ཚོ་བོད་དོན་སྐོར་ལ་དྲིལ་བསྒྲགས་ཡག་པོ་གནང་གི་འདུག་ད་ཁོ་རང་གིས་དེ། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དེབ་མང་པོ་ཅིག་ད་ལྟ་ཧར་ཊི་ཊུ་ཧར་ཊི་ལ་དེབ་ཕལ་ཆེར་འདི་གསར་པ་ཡིན་བསམ་སོང་། དེ་སྲིད་ད་འདི་ཧར་ཊི་ཊུ་ཧར་ཊི་དེབ་བྱས་ར། ཨ་ནི་དེབ་མང་པོ་ཅིག་བཞག་ཤག་ད་ལྟ་བསྟན་འཛིན་བརྩོན་འགྲུས་ལགས་ཀྱི་སྐོར་ར་ཡི་ཁོ་རང་གི་ད་ལྟ་མང་པོ་ཅིག་གཟིགས་ཤག་འདི་ད་ལྟ་ཀ་སི་ཊ་མར་ལ་ཀློག་ཡ་དོན་དག་ལ་རེད། ང་ཚོ་བོད་དོན་དྲིལ་བསྒྲགས་མཉམ་དུ་བྱས་ར། དེ་འདྲ་རེད་འདུག་དེ། The Book of Joy ཚང་མ་བྱས། ལགས་སེ། ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ཨ་ནི་དེ་གཟིགས་རོགས་གནང་། ཁོ་རང་ཚོ་པྲོ་ཌག་དཔེ་ཡག་པོ་དེ་འདྲ་བེད་སྤྱོད་བཏང་གནང་གི་འདུག་ད་པྲོ་ཌག་གཟིགས་རོགས་གནང་། ཨ་ནི་དེ་ས་ཆ་དཔེ་གཙང་མ་འདུག་དེ་ཨ་ནི་བཞུགས་ས་དེ་ཚོ་དཔེ་ཡག་པོ་བྱས། ཝའི་ཕའི་དང་ཚང་མ་འདུག་དོ། ཨ་ནི་ཨོན་ལའིན་ཨེ་པོའིན་མེན་ཊི་བཟོ་ཡ་འདུག་ཨ་ནི་ཀལ་ག་རི་མི་མང་ཚོ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བོད་པ་ཡོད་ན་ཌིས་ཀའུན་ཊི་ནི་གནང་གི་འདུག་ཁོང་ཚོ་གིས། ལགས་སེ། ཐུགས་རྗེ་གནང་། བཀའ་དྲིན་ཆེ། དེ་ཊུར་ཇེམ་སི་གི་ཁ་བྱང་དེ་གཟིགས་རོགས་གནང་། དེ་ཁ་བྱང་བྱས་ར་ངས་བ་དེ་བླུགས་བཞག་གོ། ཨ་ནི་དེ་བསྟན་འཛིན་མོ་མོ་ལ་ནི་དེ་Taste of Tibet in Calgary frozen momo དེ་འདྲ་ཚོང་གནང་གི་འདུག་ཨ་ནི་རི་བིའུ་དེ་ཚོ་གུ་གལ་དེ་བྲིས་ཡ་འདུག Review us on Google བྲིས་ཤག་ཨ་ནི་དེ་པྲོ་ཌག་ཡག་པོ་འདུག་དེ་གཟིགས་རོགས་གནང་། པྲོ་ཌག་ཚང་མ་ཡག་པོ་ཡག་པོ་བེད་སྤྱོད་བཏང་གནང་གི་འདུག་ཨོན་ལའིན་ལ་ཨེ་པོའིན་མེན་ཊི་བཟོ་ཡ་འདུག་དོ། དེ། དེ་གཟིགས་རོགས་གནང་། ལགས་སེ། བསྟན་འཛིན་སྟོབས་ལྡན་ལགས་འདི་གྲབས་ཤ་ཁང་འདི་གི་སྦྱིན་བདག་རེད། ང་ཚོ་བོད་པ་ཕོ་གསར། ཨ་ནི་ང་ཚོ་དེ་བོད་པ་གི་འདི་ལ་གྲབས་ཤ་ཁང་ལ་རྒྱབ་སྐྱོར་གནང་རོགས་གནང་། དཔེ་གཙང་མ་བྱས་ར། ཨ་ནི་དེ་སྲིད་ད་ཁོང་ཚོ་གི་ཨིན་སི་ཊ་གྷ་རམ་འདི་ཊུར་ཇེམ་སི་ཨ་ནི་YYC རེད། ལགས་སེ། ཐུགས་རྗེ་གནང་། དེ་སྲིད་ད། ད་ལྟ་ཇེལ་འདྲ་བོ་ཅིག་བྱུགས་རེད། ཁོང་ཡང་ཐལ་བ་ཅིག་དགོས་གསུང་གི་འདུག་གདོང་པ་གཙང་མ་གཙང་མ་གཙང་སོང་། ཨ་ནི་དེ་སྲིད་ད་ང་ཚོ། བསྟན་འཛིན་ཀུན་བཟང་དྲག་པོ་ཆགས་སོང་། Right. Did you like it? Look, show me happy face. Thank you. And this is the decoration. ཚང་མ་བོད་པ་གི་ཌེ་ཀོ་རེ་ཤན་རེད་འདུག་སྲིད་ད། བི་ཕོར་དང་ཨཕ་ཊར་ཡིན་འདུག་བསྟན་འཛིན་ལགས་ཡོངས་རྫོགས་ག་འདྲ་བྱུང་སོང་། དཔེ་ཡག་པོ་འདུག་ང་ཚོ་ཧེར་སི་ཊའི་ལིསི་ཡག་པོ་ཞེ་དྲག་འདུག་ཨ་ནི་སྟོབས་ལྡན་ལགས་སྐུ་མཁྱེན་རོབ་ཅིག་གསུང་རོགས་གནང་། ཁྱེད་རང་དྲ་ཁང་སྐོར་ལ། ག་ལ་འདི་སབ་པོར་ཊི་བྱེད་ཡག་ཕེབས་རོགས་གནང་། ལགས་སེ། སབ་པོར་ཊི་ལབ་ནས་ད་སོ་སོ་ང་བོད་པ་དོན་དག་ལ་བོད་པ་ཉིན་གཅིག་ཁྱིམ་ནས་བར་བར་ཤོབ་ཡོད་ན། ལའོ། ཨ་ནི་ཌིས་ཀའུན་ཊི་ཡོད་ར་བོད་པ་ལ། ཡོད་རེད། ལགས་སེ། བོད་པ་དེ་ཚོ་ཕེབས་ན་ཌིས་ཀའུན་ཊི་རག་གི་རེད་དོ། ལགས་སེ། ཐུགས་རྗེ་གནང་། ཨ་ནི་ཁ་བྱང་གཅིག་རོབ་ཅིག་གསུང་རོགས་གནང་། ག་པར་རེད། ཀལ་ག་རི། ཀལ་ག་རི་སའུཐ་ཝེསི་ལ་ཡོད་རེད། South West. Okay. Okay. ལགས་སེ། ཁ་བྱང་དེ་ངས་བ་དེ་བླུགས་བཞག་གོ། ལགས་སེ། ཐུགས་རྗེ་གནང་། ནི་དེ་གཟིགས་རོགས་གནང་། ཀྲེ་ཌིཊ་ཀཱཌ་སྤྲད་ས་དེ་ཚོ་དཔེ་ལས་སླ་པོ་བྱས། ཨ་ནི་དམིགས་བསལ་བོད་པ་ཡིན་ན་དེ་ཌིས་ཀའུན་ཊི་གནང་གི་འདུག་ད་དེ་གཟིགས་ད། སྟོབས་ལྡན་ལགས་ཐུགས་རྗེ་གནང་། Thank you for a great haircut. བསྟན་སྟོབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་སྟོབས་ལགས་ད་ལྟ་བསྟན་སྟོབས་ལགས་ཀྱི་བར་བར་ཤོབ་འདུག་བ། ཊུར་ཇེམ་སི། འདི་སྐོར་ལ་རོབ་ཅིག་གསུང་རོགས་གནང་། འདི་བར་བར་ཤོབ་འདི་ངེད་ཀྱི་གྲོགས་པོ་རེད། སྔོན་མ་ཀལ་ག་རི་གི་གྲོགས་པོ་ཅིག་བར་བར་ཤོབ་རེད། ཁོ་རང་འདས་གྲོངས་བྱུང་ནས་ནི་ཕ་མ་གིས་ང་ལ་ཁོ་རང་གི་ཕ་མ་ཡོད་ར། འོ་འདི་ང་ལ་རེ་བ་བརྒྱབ་ནས་ཨ་ནི་ཚོང་ཁང་དེ་ད་བསྒྱུར་ལབ་རེད། རྒྱབ་རོགས་བྱེད་ད་ལ་ག་རེ་ཡིན་ནའི་རེ་བ་ཅིག་བརྒྱབ་ནས་ང་ལ་བསྒྱུར་རོགས་བྱེད་ད་ལབ་རེད། ལའོ། ད་དེ་འདྲ་ང་བསྒྱུར་དང་བསྒྱུར་བཞིན་པ་རེད། ལགས་སོ། ཨ་ནི་བསྟན་སྟོབས་ལགས་ཀྱིས་ད་ཚོང་ཁང་སྦུག་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་བྱས་ར། འདི་མེད་པ་ད་ལྟ་བོད་དོན་སྐོར་ལ་དེབ་ཆེ་མང་པོ་ཅིག་འདུག་ཨ། འདི་ཚོ་ག་རེ་བྱས་ནས་བཞག་ཡིན་ན། དེ་འདྲ་འདི་ང་ལས་འདི་འགོ་བཙུགས་ཚར་ཟིན། ང་རང་ངོས་ནས་བོད་པ་ཅིག་ཆགས་ནས་ད་ག་ས་དགྲ་ཕ་ཉེ་ལས་འདི་མི་བསྡད་ཀྱི་རེད། སྤུ་གུ་ཁྲིད་ལེ་རེད། ཨ་ནི་སྤུ་གུ་ད་བོད་པ་གི་དེབ་ད་བོད་དོན་སྐོར་ལ་དེབ་འདྲ་བོ་འདི་ད་སྤུ་གུ་གི་དེབ་འདྲ་བོ་འདི་ཡོད་ར། ད་དེ་འདྲ་འདྲ་བོ་ཡང་བཞག་བཞག་ན་ཡང་ང་རང་ལས་འགན་ཞིག་ཆགས་ཀྱི་རེད་བསམ། དེ་ད་བོད་པ་ཡིན་པ་ཙམ་གྱིས་མི་ལ་བོད་དོན་ཐོག་ལ་གོ་རྟོགས་སྤེལ་འདྲ་བོ་ཅིག་ཡོད་ར། ལའོ། དེ་འདྲ་ཅིག་ཡག་པོ་ཚོང་སོང་། ཨ་ནི་མི་ཡི་དུས་ཚོད་དེ་མ་བསྡད་དེ་དུས་ཚོད་འཁོར་འཁྱོལ་འགྲོ་ར། ལའོ། ལགས་སོ། ཨ་ནི་ད་ལྟ་བསྟན་སྟོབས་ལགས་ད་གིན་གསུང་ཡ་བྱས་ན་འདི་གསུང་གི་འདུག་སྐྲ་ཕ་ག་ཡོང་མཁན་དེ་ཚོ་ལ་བོད་དོན་སྐོར་ལ་དེ་འདྲ་འགྲེལ་བཤད་ཅིག་རྒྱག་གི་ཡོད་གསུང་གི་ཡོད་བ། འདི་ག་འདྲ་རྒྱག་གི་ཡོད་ན། བོད་དོན་ཐོག་ལ་ནམ་རྒྱུན་ཡིན་ན་སྐད་ཆ་བཤད། ང་ཚོ་སྐྲ་ཕ་ཉེ་རང་སྐད་ཆ་བཤད་འོ་ར་ད་མེད། ལའོ། ཨ་ནི་ཁྱོད་རང་ག་ནས་ཡིན་ལབ་དུས་ཁོ་རང་ཚོ་ག་ནས་ཡིན་ནའི་ད་ཁེ་ན་ཌ་ནས་ཡིན་ནའི་རེད། ཕྱི་ལོགས་ནས་ཡིན་ནའི་རེད། ཕེ་མི་ལི། ཨ་ནི་ཁོང་ཚོ་གིས་གཅིག་པ་གཅིག་རྐྱང་ཨོ་ཁྱོད་ག་ནས་རེད་ལབ་ཡི་ད། ལའོ། ཨ་ནི་ང་རང་ཕ་མ་བོད་ནས་རེད་ལབ་དུས་བོད་ནས་སྐད། ཨ་ནི་བོད་ནས་ལབ་དུས་ནི་གོང་ས་མཆོག་གི་མིང་ད་བོད་ཀྱི་ངོ་བོ་ད་གཙོ་བོ་གཅིག་ཆགས་བསྡད་ཡོད་རེད་ར། ད་ང་ཚོ་ཡོད་ན་མེད་ན་ཅིག་ད་འོ་འདི་གོང་ས་མཆོག་གི་མིང་ལེ་ལེ་བ་འགྲོ་ཅིག་ད་སྐད་ཆ་པ་རུ་ལ། ལའོ། ལགས་སེ། བསྟན་སྟོབས་ལགས་ཐུགས་རྗེ་གནང་། ཨ་ནི་ཀལ་ག་རི་བཞུགས་མཁན་རྣམ་པ་ཚོ་བསྟན་སྟོབས་ལགས་ལ་རྒྱབ་སྐྱོར་གནང་རོགས་གནང་། དམིགས་བསལ་ད་ལྟ་སྤུ་གུ་ཆུང་བ་དེ་ཚོ་འདྲ་བོ་ཕེབས་པ་ཡིན་ན་རེད། བོད་པ་སུ་ཕེབས་པ་ཡིན་ན་བསྟན་སྟོབས་ལགས་ཀྱིས་ཌིས་ཀའུན་ཊི་གནང་གི་འདུག་ཨ་ནི་བསྟན་སྟོབས་ལགས་ད་རེས་གོ་སྐབས་འདི་གནང་བ་དེ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། དེ་འདྲ་གཅིག་ལབ་ངེས་འགྲོ་ཟིན་ད་ང་གཅིག་གོ་སྐབས་ཡོད་ར། ད་International Student་ལི་དང་། ལའོ། རྒྱ་ནག་ནས་ཁ་བསྡུ། ལའོ། ཨ་འདྲའི་ཐེངས་མ་གཉིས་གོ་སྐབས་རག་སོང་། ཁོང་ཚོ་དང་སྐད་ཆ་བཤད་ར། ཁོ་རང་ཚོ་གི་བསམ་བློ་ག་འདྲ་ཡོད། ང་རང་བོད་པ་ཅིག་ཡིན་པའི་ཆ་ང་རང་བོད་པ་ཡིན་ལ་ཁོ་རང་ཚོ་ལ་སྐྲ་ཡག་པོ་འདུག་སྐད་ཆ་བཤད་ར། ཁོ་རང་ཚོ་མགོ་ནས་ཚུར་བེག་ལེ་འགྲོ། དེ་ནས་ཡང་ཨ་འདྲ་འགྲོ་གོ་སྐབས་འགྲོ་ཅིག་རག་སོང་། ཨ་འདྲ་འགྲོ་ཡང་ཡག་པོ་འདུག་ལའོ། ད་ཁོ་རང་ཚོ་མཉམ་དུ་དེ་འདྲའི་བཀའ་མོལ་འདྲ་བོ་བྱུང་བ་ནི་དཔེ་ཡག་པོ་རེད་ར། ང་ཚོ་ཌའི་ལོག་སྒང་ལ་བྱེད་དགོས་ར། ལགས་སེ། ཨ་ནི་བསྟན་སྟོབས་ལགས་ཐུགས་རྗེ་གནང་། ཨ་ནི་ ཐུགས་རྗེ་གནང་། Good luck with your venture. ལགས་སེ།